ཨོ་ལ་ཡོ། ཨ་ནི་ཚང་མ་ལ། ཡུ་ཊུབ་གཟིགས་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་མདོ་གོ་ཨབ་ཌེ་ཊི་ཆུང་ཆུང་ཞིག་བྱས་ཡིན་པ་དེ་ལ་སྐད་ཚར་ནས་དེ་ཉོག་ཏོ་འདྲ་པོ་ཆགས་བསྡད་འདུག་ཨ་ནི་ད་དམིགས་བསལ་གྱི་ཡོ་མདོ་གོ་དེ་ནང་བདུན་འདྲེན་བྱེད་འདྲ་པོ་ཞིག་རེད། ཡིན་ན་ཡང་ད་ད་ལྟ་རོ་ཡོ། ད་ཨི་རན་གྱི་ས་ཆ་ཡི་གེ་རི་མགོ་ལ་ཡ། རི་ལུང་པ་ཕར་ནོ་ཚུར་ནོ་གཉིས་རི་གི་ཚུར་དོ་བ་དེ་འདྲའི་བར་རུ་ལ་ཡོང་། ཁང་པ་དེ་འདྲའི་བར་རུ་བར་རུ་ལ་འདུག་བ། དེ་དམག་སྒར་ཡིན་འགྲོ། ཡང་ན་ཁོ་ཚོ་མཚོན་ཆ་བཞག་ས་ཡིན་འགྲོ། དེ་འདྲའི་མང་པོ་ཅིག་ལ་གཏོར་རྒོལ་བྱས་འདུག་བ། ཨ་ནི་ད་སྲིད་འཛིན་ཌོ་ནལ་ཊམ་ཕི་G7་ཁེ་ན་ཌ་གི་ཁེལ་ག་རི་ལ་ཁ་སང་ཚོགས་འདུར་ཕེབས་འདུག་བ། དེ་ནས་ཡང་ཛ་དྲག་དྲག་བྱས་ནས་ཚུར་སྔ་སྣུར་བྱས་ནས་ཚུར་ལོག་ཕེབས་འདུག་བ། དེ་བྱས་དེ་སྐོར་ལ་ཨ་ནི་ཁོ་རང་གིས་ད་ཁྱབ་བསྒྲགས་བྱས་ལ། ཨ་ནི་ཨི་རན་གྱི་རྒྱལ་ས་ཐེ་རན་ལ་བསྡད་མཁན་མི་ཚང་མ་དེ་ལ་མ་བསྡད་ཟེར། ད་བོད་རྒྱུག་འདྲ་བོ་ཞིག་ལངས་འདུག་བ། ད་དེ་གར་ས་ཉེན་བརྡ་འདྲ་བོ་བཏང་འདུག་བ། དེ་བྱས་དེ་སྐོར་ལ་ཨ་ནི་དམག་དེ་ཕལ་ཆེར་སྡུག་རུ་འགྲོ་ཡ་དང་། ཨ་ནི་གར་ས་གཏོར་རྒོལ་བྱས་ཚོ་ཆེ་རུ་འགྲོ་ཡ་དེ་འདྲའི་གི་ཉེན་ཁ་འདྲ་བོ་ཞིག་ཡོད་ས་རེད། ཨ་ནི་ཨི་རག་ལ་ཁ་སང་མཚོ་གི་ཁ་ལ་ད་སྔས་མ་ཕ་གི་རྒྱལ་ཁབ་གཞན་དག་ཅིག་ལ་ཡོད་དེ་འདྲའི་འབར་རྫས་ཐོ་ཆོས་བྱས་སོ། རྫས་ད་དེ་འདྲའི་ཞིག་ཉར་བསྡད་ས་རེད། དེ་ཐོས་སོ། སྔས་མ་ལོ་ཕལ་ཆེར་ག་ཚོད་ན་ལོ་གཉིས་ཙམ་སྔས་མེད་འགྲོ། ད་ཁ་སང་ཨི་རག་ལ་དེ་འདྲའི་ཞིག་ཐོབ་འདུག་བ། དེ་ཐོན་ནས་ད་མི་མང་པོ་ཞེད་སྣང་དང་། དེ་ནས་མི་མང་པོ་བྲོས་ཡི་ས་རེད། ཨ་ནི་ད་ཕར་ཚུར་ཚུར་དམག་ནི་རང་འཇགས་འདྲ་བོ་ཞིག་རང་འཇགས་ཟེར་ན་མི་འདུག་ད་ཕར་ཚུར་ཤུགས་རེ་བྱེད་འདུག་མེ་ཤུགས་འཕུར་མདའ་ཕར་ཚུར་བཏང་རེས་བྱས། ཨ་ནི་དེ་འདྲའི་གི་མི་མང་པོ་ཞིག་ཡོད་ས་ལ་བཏང་གི་འདུག་ད་ཨི་ཟི་རལ་ཡིན་ན་ཨ་ནི་ཁོ་རང་ཚོ་ད་ལྟ་ཐེལ་ཨ་བིབ་ལ་ཨ་ནི་དེ་ནས་ཁང་པ་རིམ་པ་མང་པོ་ཞིག་ལ་མདོ་གོ་ངས་ལ་ཡིན་པ་བཏོན་འདུག་ཨ་ནི་ར་ཧྥ་ལ་ས་དེ་ལ་བཏོན་ཤག་ཨ་ནི་ཨི་ཟི་རལ་ལ་མང་པོ་ཞིག་བྲོས་ཡི་ས་རེད། ཨི་རན་མང་པོ་བྲོས་ཡི་ས་རེད། ད་གཙོ་བོ་དེ་ཁ་སང་གསར་འགྱུར་ཚ་ཤོས་འདྲ་དེ་ད་ཁོ་ཚོ་ཨི་རག་གི་གཞུང་གི་གསར་འགྱུར་ལས་ཁུངས་ལ་ན་མི་འདུག་ད་གང་ལྟར་གསར་འགྱུར་ལས་ཁུངས་ཆེ་ཤོས་འདྲ་བོ་ཡི་ས་རེད། དེ་མགོ་གཏོར་རྒོལ་བྱས་གསར་འགྱུར་ཚ་ཤོས་འདྲ་བོ་བྱས། དེ་འདྲའི་བྱུང་ཤག་དེ་ནས་ད་ཁོ་གཉིས་སྔས་མ་ནས་ཡ་ཁོང་ཧྲི་འདྲ་བོ་བསགས་ནས་ད་ཟ་གི་རུ། ད་ང་སོ་ཡིན་ནོ་མི་ཤེས། གཉེན་པོ་དེ་ཡ་གཉེན་པོ་དེ་ད་ཕལ་ཆེར་གཉེན་པོ་འདི་ལ་ནི་ད་གཉེན་པོ་དེ་ཡ་དེ་སོང་ན་ད་བཙོག་པོ་ཞེ་པོ་ཅིག་དེ་ཡ་ཡོད་ར། དེ་འདྲ་བོ་བྱས་ནས་ཆ་ད་རེས་ཆ་ཉེན་ཁ་འདུག་ཨ་ནི་དམག་ཆེན་པོ་བྱས་ཨ་ནི་ཡོ། ད་ལྟ་གཉེན་འཕྲད་ཆེན་པོ་ཞིག་ཧ་གོ་མ་སོང་། དེ་འདྲ་ཞིག་གི་ཡོ། ད་དེ་ཚོ་ཡོ་ཁ་ཤས་ཁ་ཤས་ལ་མི་སི་ཨིན་ཕོར་མེ་ཤན་ཌིས་ཨིན་ཕོར་མེ་ཤན་ལ་ནི་ད་ངའི་ཚོས་ངའི་མ་ཡིན་པ་དེ་འདྲའི་དམིགས་བསལ་གྱི་ཕེ་སི་བུག་དེ་འདྲའི་ནང་ལ་བཟོ་མཁན་མང་པོ་འདུག་ཨ། ད་ག་ཚོད་རྒྱ་གར་དང་པ་ཀི་སི་ཐན་གཉིས་དེ་འདྲའི་ཆུ་དེ་ལ་མང་པོ་བཤད་མཁན་འདུག་ཨ། འོ་དེ་འདྲ་བོ་བྱས་ནས་བཤད་མཁན་ཡིན་འགྲོ། ཧ་གོ་མ་སོང་ཡོ་བརྒྱ་ཆ་100། ད་རྒྱ་ནག་གི་དམག་གི་ཅ་ལག་དབུ་བརྙེས་དེ་འདྲའི་ནོར་འཁྲུལ་ཆེན་པོ་ཅིག་ཨི་རག་ལ་བཏང་རེད་ཟེར་གི་འདུག་ད་དེ་ནང་ཁ་ནས་ད་ནོར་འཁྲུལ་གྱི་ལམ་ཁ་དེ་ཚོ་ག་ནས་ག་འདྲ་འགྲོ་ཡིན་མིན་ནོར་འཁྲུལ་མཐོང་གི་འདུག་བ་དེ་ཚོ། འོ་དེ་འདྲའི་བྱས་ནས་ཨི་རག་གི་ས་མཚོ་དེ་དེ་ད་གླ་ཡིན་པ་དེ་སིག་ནལ་ལབ་པ་རེད། དེ་འདྲ་པོ་དེ་ད་ཁོ་ཚོ་བསད་བཞག་ཡིན་འགྲོ་མ། ད་གླུ་བ་དུ་མ་སོ་མ་བསད་ནས་དེ་འདྲའི་ཨི་རག་ལ་ས་ཆ་ག་བ་ག་བ་པ་ཡིན་ན་ཧ་གོ་ཡི་ས་མ་རེད། ཕལ་ཆེར་དེ་འདྲ་ཞིག་དེ་འདྲ་ཞིག་སླེབས་རེད་ཟེར་འདུག་ད་མང་ཆེ་བ་དེ་གི་ད་ལྟ་མེ་ཤུགས་འཕུར་མདའ་བཀག་ཡག་གི་དེ་འདྲའི་ད་རྒྱ་མི་གི་རོགས་པ་འདྲ་བོ་བྱས་ནས་བཏང་མེད་འགྲོ་ལ་དེ་འདྲའི་འདྲ་བོ་དོགས་པ་འདུག་འོ་དེ་འདྲའི་གནས་ཚུལ་ཅིག་རེད་ཤག་འོ་དེ་འདྲའི་བྱས་ནས་ད་ཨི་རག་དང་ཨི་ཟི་རལ་ཨ་ནི་ཁོ་གཉིས་ཀྱི་ད་རྙོག་དྲ་དཔེ་མང་པོ་རེད། སྔས་མ་ནས་ངས་ཐང་གི་ལ་ས་སོ་མི་ནག་དུ་མ་སོང་བསྡད་ནས་ཡ་ད་ནག་ས་ས་ས་ནས་ཡ་ད་ཕར་ཚུར་ཚུར་ཁོ་གཉིས། ཨི་རག་གི་གྲི་ནག་ནང་གི་དམག་ལ་ད་བོད་སྐད་རྒྱག་ན་ཤ་ར་བོ་ལ་འདུག་ཨ། ངས་མ་དེ་འདྲས་བྱས་ནས་འགྲོ་བསྡད་རེད། ད་ཁོ་ཚོ་ཡན་ལག་འདྲ་བོ་ཅིག་ཨ་ཁྲིག་འདྲ་བོ་དེ་ཚོ་གི་བྱས་ནས་ད་ཁོ་ཚོ་ཨི་རག་གི་དཔལ་འབྱོར་དང་ཨ་ནི་ལག་ཆ་དང་དེ་འདྲས་བྱས་ནས་མང་པོ་ཞིག་བྱས་པ་ར། ད་ཨི་ཟི་རལ་གི་བཞག་མ་ར། ད་གནད་འགག་ཅིག་འགོ་སླེབས་ནས་ད་རྙོག་དྲ་ཚ་ཡ་མེད་འགྱོ་ཞིག་དེ་གོ་ད་ཨི་ཟི་རལ་སྲིད་བློན་གི་ད་རྙོག་དྲ་དེ་མི་འདུག་ཟེར་ན་ད་ཕ་གཙང་མ་བཟོ་ནས་ལས་ཡ་དེ་ལས་ཤག་ཟེར། ཨ་ནི་ད་ཁོ་རང་གི་དམིགས་ཡུལ་ད་ཁོ་རང་ཚོ་ཕ་གི་ད་ལྟ་དཀྱིལ་ཤར་གྱི་རྒྱལ་ཁབ་ཚོ་དངོས་གནས་བཤད་ན་ཚང་མ་ཞི་བདེ་ཚང་མ་འདྲ་མཉམ་བྱས་ནས་ཚང་མ་འཚོ་བ་ཡར་རྒྱས་བྱས་ནས་འགྲོ་ཡག་གི་དེ་འདྲའི་གི་འཆར་གཞི་ད་དཔལ་འབྱོར་གྱི་འཆར་གཞི་ཆེན་པོ་ཞིག་ཡོད་པའི་གི་ལོ་རྒྱུས་འདྲ་པོ་བཤད་གི་འདུག་ཡིན་ནོ་ལ་ད་དམག་གི་དེ་འདྲའི་བྱས་ནས་དཀའ་ངལ་འཕྲད་ནས་འོ་དེ་འདྲའི་འདྲ་པོ་ཞིག་རེད། དེ་ནས་ད་ཡི་ཁོ་ཚོ་ཚང་མ་རྙོག་དྲ་ཡོད་ས་འདྲ་པོ་དེ་ད། རྙོག་དྲ་དང་སྔོན་མ་ནས་ཡོད་བསྡད་པ་རེད། གཙོ་བོ་འདྲ་ད་དབྱིན་ཇི་གི་ད་རང་བཙན་ཟེར་ན་མི་འདུག་ད་དབྱིན་ཇི་གི་དཀའ་ངལ་འདྲ་པོ་བཟོ་འགྱུར་ཟེར་འདུག་ད་ཨ་མ་འདྲ་པོ་དེ་ད་དེ་འདྲའི་འདྲ་པོ་དངོས་ཡོད་གནས་ཚུལ་ཟེར་ད་ལོ་ཕལ་ཆེར་200་ཟིན་ངེས་ལ་ད་དབྱིན་ཇི་འདི་སྟོབས་ཆེན་པོ་རེད་འདུག་ཨ་ནི་ད་རྒྱལ་ཁབ་མང་པོ་ཅིག་བསགས་པ་ར་བསགས་པའི་མ་ཚད་ས་ཐོག་སྡུག་ཅག་འདྲ་པོ་བྱས་ནས་ཨ་ནི་རྒྱལ་ཁབ་དེ་གི་དཔལ་འབྱོར་ས་ཁ་ས་ཆ་ནས་གཏེར་ཁ། ཨ་ནི་དཔེར་ན་རྒྱ་གར་དང་པ་ཀི་སི་ཐན་ཉོ་ར་དེ་དབྱིན་ཇི་གི་བཟོ་ར་ཟེར་གི་འདུག་དེ་ནང་བཞིན་ད་ལྟ་པ་ལི་སི་ཐན་དང་ཨི་ཟི་རལ་གཉིས་ཀྱི་ཉོ་ར་དེ་འོ་གཙོ་བོ་འདྲ་ད། ད་ལྟ་ཆེན་པོ་ཆགས་ཡ་འདྲ་པོ་དེ་ཨ་མ་བཞག་ས་འདྲ་པོ་དེ་དབྱིན་ཇི་གི་ད་ཨ་མ་མ་རྩ་འདྲ་པོ་བཙུགས་འཇོག་རེད་ཟེར་གི་འདུག་དེ་བྱས་དེ་སྐོར་ལ་ད་དབྱིན་ཇི་གི་སྔོན་མ་ལོ་200་ཟིན་ངེས་ལ་དབྱིན་ཇི་དེ་དཔེ་སྟོབས་ཆེན་པོ་ད་ལྟ་དབྱིན་ཇི་དེ་རེད། ད་ལྟ་རྒྱལ་པོ་དང་འགྲོ་བ་ཡོད་པ་འདྲ་པོ་རེད། ད་རྒྱལ་པོ་དེ་ཚིག་གི་རྒྱུད་པ་ར། རྒྱུད་པ་ཟེར་ན་ད་ཁོ་ཚོ་གི་grand grandfather ལ་ན་ད་དེ་འདྲའི་གི་མི་རྙོག་དྲ་འདྲ་པོ་བྱས་ནས་རྒྱལ་ཁབ་མང་པོ་ཞིག་བསགས་པ་ར། ད་དབྱིན་ཇི་ཟེར་ན་སྔོན་མ་སྟོབས་ཆེན་པོ་རེད། ད་ང་རང་ཚོ་བོད་དུ་ལ་འགྲོ་བ་འདྲ་པོ་ཡོད་བསྡད་པ་རེད། ད་བོད་ལ་དཀའ་ངལ་ཆགས་ཡ་དེ་རྒྱུ་མཚན་དེ་དབྱིན་ཇི་སླེབས་ནས་དེ་གི་རྒྱུ་རྐྱེན་འདྲ་བྱུང་མེད་འགྲོ་སོ་སོ་འདྲ་པོ་ཅིག་འདུག་ཡིན་ན་ད་བརྒྱ་ཆ་100་ལ་ཐུག་མ་ར། ད་དེ་ཁོ་ད་དེ་འདྲ་བྱས་ནས་རྙོག་དྲ་ཞིག་བཞག་ཨ་ནི་མི་ཕར་ལ་འཁོན་འཛིན་མང་པོ་ཞིག་བཞག་བསགས་ནས་ཨ་ནི་ཕར་ཚུར་ཚུར་ཁ་གི་རྩོད་པ་རྒྱག་ཨ་ནི་དེ་ནི་སྡུག་རུ་སྡུག་རུ་འགྲོ། དེ་ནི་ལག་པ་ཐུག་ཨ་ནི་གཅིག་གཅིག་ནུས་པ་སྐྱེ་རེས་བཟོ་ཡ་ནི་གི་འོ་དེ་འདྲའི་གནས་ཚུལ་ལྷག་འཇོག་བྱེད་རེད་འདུག་འོ་དེ་འདྲ་རེད་ཤག་ད་དམག་དེ་ཟེར་ཡ་དེ་དཔེ་སྡུག་ཅག་རེད། ད་མི་དཀྱུས་མ་ད་མང་པོ་ཞིག་བྲོས་དགོས་ཁེལ་འདུག་ད་ཨི་རན་ནས་མང་པོ་བྲོས་དགོས་ཡོད། ཨི་རན་གྱི་རྒྱལ་ས་ཊེ་རན་ནས་ད་ཨི་རི་འགོ་དང་གྲོང་གསེབ་ཁག་ལ་ཕར་བྲོས་དགོས་འདུག་འདུག་གོ་ད་དང་མོ་ཊ་ལམ་ཁ་ནས་མོ་ཊ་ཚོ་མ་ཤི་བ་ག་ཚད་ག་ཚད་འདུག་ད་ཨི་དམག་དེ་མེད་ན་ཡག་ཤོས་རེད། ང་ཚོ་ད་ཞི་བདེ་ཟེར་ཡ་དེ་གལ་ཆེན་པོ་རེད། ད་ཞི་བདེ་ཟེར་ཡ་དེ་ལ་ལག་ལེན་གཏོང་མཁན་ཞེ་དྲག་མི་འདུག་ད་ད་ལྟའི་དུས་ཚོད་དུ་རྒྱལ་ཁབ་ཚང་མ་དཔལ་འབྱོར་འདྲ་པོ་ཡར་རྒྱས་འགྲོ་དེ་ལ་ཨ་ནི་ལག་ཆ་མང་པོ་ཞིག་བཟོ་ནས་མཚོན་ཆ་མང་པོ་ཞིག་བཟོ་ནས་ཨ་ནི་ཕར་ཚུར་ཚོང་གི་དོན་དག་རེད་ཟེར་མཁན་འདུག་དམག་ལངས་བསྡད་ཡ་དེ། འོ་དེ་འདྲའི་གི་ག་རེ་ཟེར་དགོས་རེད་གོ། དེ་ནས་ལྟོ་ཅིག་བྱས་ཨ་ནི་དམག་གི་རྒྱག་ཡ་གི་ལག་ཆ་དེ་ཚོ་ཡར་རྒྱས་འདྲ་པོ་ཞིག་ང་1940་ཐམ་པ་ལ་དམག་ཆེན་གཉིས་པའི་སྐབས་སུ་ལ་ཡོད་ཡར་རྒྱས་ཆེན་པོ་ཞིག་འགྲོ་བ་ར། ད་མཚོན་ཆ་ཅིག་ཐང་ག་འདྲ་ཟེར་ཡ་འདྲ་པོ། དམག་གི་དམག་འཛིང་ནོར་འདྲ་ཟེར་ཡ་འདྲ་པོ་དེ་འདྲའི་ད་གསར་པ་མང་པོ་ཞིག་དེ་ནས་མི་ལ་གནོད་འཚེ་ཞེ་པོ་བྱས་ཡོད་ར། དེ་གི་ལག་ཆ་དེ་ཡར་རྒྱས་འགྲོ་ནས་ཨ་ནི་དམག་ཆེན་གཉིས་པ་དེ་ཁ་སང་ལ་མི་ས་ཡ་མང་པོ་གྲོངས་འདུག་ཨ་ནི་གཉིས་པ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་ནས་ཨ་རི་གི་ད་རྡུལ་ཕྲན་མཚོན་ཆ་གཉིས་ཕ་གི་རུས་སྦལ་གི་ས་ཆ་ཨ་ནི་ཧི་རོ་ཤི་མ་དང་ན་ག་ས་ཀི་ལ་ཡ་དེ་ན་ད་རི་རི་རི་ཡོད་རེད་བ། དེ་བྱས་ནས་ད་མི་ག་ཚད་འདས་གྲོངས་སུ་ཕྱིན་ཡོད་རེད། དེ་ནས་བྱས་ནས་ཡང་རུས་སྦལ་དེ་ང་རྒྱལ་ཆེན་པོ་དེ་མ་དེ་ཆགས་པ་རེད། ད་དེ་འདྲ་རྡོག་རྡོག་བཤད་ན་དེ་སྔོན་ལ་རུས་སྦལ་རྒྱལ་པོ་དེ་ང་རྒྱལ་ཆེན་པོ་རེད། ཧི་ཊ་ལི་གི་ད་དེ་འཇར་མ་ནི་ཧི་ཊ་ལི་དཔོན་པོ་ཡ་ཁ་ཐུག་དེ་ཨ་ནི་དེ་བ་ལས་དེ་ལ་དེ་དམག་མི་གི་མི་ལི་ཊ་རི་པ་རེཌ་ལབ་འདུག་དམག་མི་གི་ད་ལམ་ཁ་ནང་ནས་ཡར་ལས་བསྒྲིགས་ནས་ལག་ཆ་འདྲ་པོ་ཅིག་འདྲ་མི་འདྲ་ངམ་ད་ང་ཚོ་བོད་ཀྱི་རྒྱལ་ཁབ་དེ་ཚོ་ད་ལྟ་ཁ་ཤས་ཁ་ཤས་ཀྱི་བྱེད་ཀྱི་འདུག་ད་ཁ་སང་ཨ་རི་གི་ཝ་ཤིང་ཊོན་ཌི་སི་ལ་ད་དམག་གི་ཆུང་ཆུང་འདྲ་པོ་ཞིག་བྱས་པ་རེད། དེ་ལ་ཡོད་ཁ་ཤས་དེ་འདྲའི་འདྲ་ལུས་སེམས་འདྲ་པོ་འདྲ་ལ་སྐྱོན་བརྗོད་བྱེད་མཁན་འདུག་ཡིན་ནའང་ཨ་རི་ཐེངས་དང་པོ་མ་རེད། སྔོན་མ་བྱུང་འདུག་ཚ་ཁ་ཤས་དེ་འདྲའི་འདྲ་པོ་ཞིག་ད་རེས་སྲིད་འཛིན་གཅིག་པོ་མ་རེད། སྔོན་མ་སྲིད་འཛིན་ཁ་ཤས་ཁ་ཤས་རེད་ལ་དེ་འདྲ་བྱུང་འདུག་ཐེངས་དང་པོ་རེད་མི་འདུག་ཡིན་ནའང་ད་ལྟ་མུ་མཐུད་ནས་བྱས་འདི་ནི་ཨ་ནི་ཅིག་མངོན་གསལ་གྱི་དམར་ཤོག་གི་རྒྱལ་ཁབ། ད་གསར་འགྱུར་ཁག་གི་ཐོག་ར་ཤི་ཡ་དང་ནོར་ཐི་ཀོ་རི་ཡ་མ་ཟད་རྒྱ་ནག་དང་ཞེ་དྲག་ལབ་གི་མི་འདུག་ད་རྒྱ་ནག་ང་ཚོ་ཧ་གོ་ར། ཨ་ནི་ལོ་ག་ཚོད་དམག་མི་གི་ལོ་ཅིག་རྒྱལ་ཁབ་བཙུགས་ནས་དམག་མི་བཙུགས་ནོ་ད་ག་འདྲ་བཅིངས་འགྲོལ་དམག་མི་བཙུགས་ནས་ ལོ་བཅུ་ཕྲག་གཉིས་ལོ་10་ཙམ་20་ཙམ་དེ་འདྲའི་རེ་རེ་འགྲོ་དེ་ལ་མ་གི་བེ་ཇིལ་བྱེད་ཀྱི་ཡོད། ད་ལོ་ཁ་ཤས་སྔོན་ལ་བྱས་ཚར་ཟེར་བ། ད་ང་ཚོ་མཐོང་ཡ་ཞི་ཅིན་ཕིང་གཅིག་པོ་རེད་ལ་ཚར་གཉིས་ཙམ་བྱས་ཚར་སོང་བ། ད་དེ་སྔོན་ལ་དཔོན་པོ་ཚང་མ་རེད་ལ་བྱས་ཡོད་རེད། མའོ་ཙེ་ཏུང་ནས་འགོ་བཙུགས་ནས། འོ་དེ་འདྲའི་འདྲ་པོ་བྱས་ནས་ད་གླ་ཆ་དེ་གི་ད་ཡར་རྒྱས་འགྲོ་ནས་ཟེར་དགོས་ར། ད་མི་མང་པོ་ཞིག་ལ་འགྲོ་བ་མིའི་སྐྱེ་ཡོག་ལ་དཀའ་ངལ་འཕྲད་དེ་ཡོད། ཨ་ནི་དམག་དེ་ལངས་དེ་ན་ཨ་ནི་ལྗིད་ཁོག་ཨ་ནི་ནད་ཡམས་ཡ་མུ་གེ་ཡ། ད་ང་རང་ཚོ་བོད་པ་བོད་ནང་བསྡད་མཁན་ཚོ་ད་ང་ཚོ་མི་རྒན་པ་དེ་ཚོ་ཧ་གོ་རེད། ང་ཚོ་གོ་མྱོང་ཡོད་ར། སོ་སོ་གི་ད་མི་རྒན་པའི་རྐྱེན་ནས་ནང་མི་དེ་འདྲའི་རྐྱེན་ནས་ཨ་ནི་ཉི་མ་ད་1961 62་ལ་མུ་གེ་དེ་འདྲ་སླེབས་ར། ད་དེ་འདྲ་ཡོང་མ་སྲིད་པ་མ་རེད་ལབ་འདུག་ད་རྒྱ་ནག་གི་ད་ཉམས་མྱོང་དེ་བསགས་ཡོད་ར། དེ་གྲ་སྒྲིག་བྱེད་དགོས་རེད་ཟེར་གི་འདུག་ཨ་ནི་དམག་ཟེར་ཡ་དེ་ད་གསར་འགྱུར་དེ་སོང་ན་ད་གར་ཟེར་གི་རེད། གསར་འགྱུར་བཤད་མཁན་དེ་སོང་ན་ད་དམག་དེ་བཤད་ཡ་ཡོད་ན་ད་ཡིད་ཞེ་པོ་ཞིག་བྱེད་གི་འདུག་ད་དཔེ་ཛ་དྲག་ཞེ་པོ་རེད་ཅེས་ཡ་མ་ལ་ནི་ཅི་ཏོ་དམག་དེ་མེད་ན་ཡག་ཤོས་རེད། ཨ་ནི་ད་ཡོད་མ་ཆེན་པོ་ཞིག་འཛམ་བུ་གླིང་འཁྲུག་རྩོད་ཆེན་པོ་ཞིག་འགྲོ་བ་ཉེན་ཁ་ཚ་པོ་རེད་ཤག་ད་གཅིག་གཅིག་ལ་བརྟེན་དུ་ཡོད་ར། རྒྱལ་ཁབ་སོ་གཅིག་གཅིག་ལ་ཡོད་ཕར་ཚུར་སྤོས་འགྲོ་ནི་ཟེར་ན་མི་འདུག་སོ་སོ་གི་རྒྱལ་ཁབ་ཐད་འགྲོ་སོ་ལ་རོགས་པ་འདྲ་པོ་བྱས། ད་དམག་མེ་མདའ་ཁྱེར་ངོ་ན་འགྲོ་མ་འགྲོ་ན་དཔེར་ན་ཁ་སོ་ད་དེ་སངས་རྒྱས་ཕྱེད་ཀ་ཅིག་ཧ་གོ་མ་སོང་། ཅི་ནུ་ངས་ད་གིན་ལབ་ཡིན་པ། ནོར་འཁྲུལ་ཆེན་པོ་དེ་ནང་དམག་གི་དེ་ནང་ཅ་ལག་ཁྱེར་རྒྱ་ནག་ནས་ད་ཨི་རལ་བཏང་རེད་ཟེར་ནས་ནོར་འཁྲུལ་དེ་བསྟན་གི་འདུག་ཨ། ད་དེ་འདྲའི་འདྲ་པོ་ཡིན་ན་ད་ཉེན་ཁ་ཚ་པོ་རེད། ག་ཡིན་ཟེར་ན་ད་ཨི་རལ་ལ་རོགས་པ་བྱེད་མཁན་ད་དགའ་ནོ་མ་དགའ་ནོ་ཡོད། ལུང་པ་ཕར་ཕྱོགས་དུ་མ་སྐྱོ་པོ་ཆགས་ཡ་ལ། དཔལ་འབྱོར་དང་ད་ག་ས་ག་ནས་མ་སྐྱོ་པོ་ཆགས་ཡ་ལ་ཁོ་མ་མཐོ་ཤིང་འགྲོ་ཡ་ལ་རོགས་པ་བྱེད་སྲིད་པ་ར། དེ་མ་དགའ་ནས་འོ་དེ་བྱེད་དེ་གོ་ལ་ད་པ་ཀི་སི་ཐན་དང་རྒྱ་ནག་དང་ཨ་ནི་ར་ཤི་ཡ་ལ་སོགས་པའི་གི་ཨ་ནི་ཡང་རོགས་པ་ད་ཁ་ཐུག་མ་མ་གཏོགས་ཡིན་ན་ཨ་ནི་མཚོན་ཆ་དང་ད་འདྲ་མི་འདྲ་བསྐོར་ནས་སྔོན་མ་ནས་དང་ཚ་ཡོད་སྲིད་པ་རེད། ད་ཨི་རལ་ལ་ད་ཨི་རལ་ཁོ་རང་ཚོ་ལ་ཡང་སྤྱིར་བཏང་དམག་དེ་ཚོ་ཤུགས་ཆེན་པོ་འདུག་ཨ་ནི་མཚོན་ཆ་དེ་ཚོ་ནི་དཔེ་ད་ཕ་གིའི་གནད་འགག་འགོ་ལ་ག་འདྲ་ག་འདྲ་ཁེལ་མིན་མི་ཤེས། ག་འདྲ་དཔེ་མང་པོ་ཡོད་རེད་ཨི་རལ། ཡོད་པ་མ་ཟད་དཔེ་རི་གི་བར་མ་དོང་བྲུས་ནས་ཁང་པ་ཆེན་པོ་དེ་འདྲ་བཟོ་དེའི་བར་ལ་ད་བཞག་བཞིན་འདུག་ད་ཁོ་ཚོ་ཁ་སང་རྡུལ་ཕྲན་གྱི་རྫས་ས་ཆ་ཅིག་ལ་ཞུགས་སོང་། ཨ་རི་གི་ཨ་རི་མ་ལ་ད་ག་ས་ཨི་ཟི་རལ་གི་འོ་དེ་བྱས་དེ་གོ་ལ་ད་དེ་འདྲའི་གཏོར་ལ་ཡོད་ན་ལ་ད་གཙོ་བོ་གནད་འགག་རྡུལ་ཕྲན་མཚོན་ཆ་བཟོ་ཡ་གི་ཨ་མ་འདྲ་པོ་དེ་བཟོ་ཚར་ཡོད་ན། རྫས་དེ་རྡོག་རྡོག་བཟོ་ཚར་ཡོད་ན་ཨ་ནི་ཁོ་ད་བ་ཞིག་ལ་བཞག་གི་མ་ར། དེ་འདྲའི་འདྲ་པོ་ད་རི་གི་བར་དོང་བྲུས་ནས་ཁང་པ་འདྲ་པོ་མང་པོ་བཟོ་དེ་འདྲའི་བར་ཉར་ཡོད་སྲིད་པ་ར། འོ་ད་རྡུལ་ཕྲན་མཚོན་ཆ་ཟེར་ཡ་དེ་དཔེ་སྡུག་ཅག་རེད། ད་དེ་འདྲའི་འདྲ་པོ་ཞིག་ཁོང་ཁྲོ་ཆེན་པོ་ལངས་དུས་ལ་ད་དེ་བེད་སྤྱོད་བཏང་གི་འདུག་ཨ་རི་ག་དེ་འདྲས་བྱས་ནས། ཨ་རི་ཕར་ལ་ཧར་བར་ལ་དེ་ལ་ད་རུས་སྦལ་གྱི་ཚེ་མང་པོ་ཞིག་མར་བཀྱག་ནས་ནོར་འཁྲུལ་ཐོག་ནས་དང་པོ་འདི་འདྲའི་མཚོན་ཆ་འདྲ་པོ་གཡུག་ཡོད་ར། དེ་ནས་ཨ་རི་ནས་མར་ཁྱོན་ནས་ཕར་དེ་རྡུལ་ཕྲན་མཚོན་ཆ་ས་ཆ་གཉིས་ལ་ཞུགས་པ་ར། འོ་དེ་འདྲས་བྱས་ནས་དམག་ཆེན་གཉིས་པའི་སྐབས་སུ་ལ་དཀའ་ངལ་འཕྲད་པ་རེད། ད་དེ་དུས་སྐབས་སུ་རྡུལ་ཕྲན་མཚོན་ཆ་དེ་རག་ནས་རུས་སྦལ་དེ་མར་ཉུང་ཆུང་ཆགས་པ་རེད། ཨ་ནི་ཁོ་ཚོ་ཞི་བདེ་བཟོ་བའི་མཚོན་ཆ་བཟོ་མེད་ལ་ད་ལྟ་མི་ཤེས། ད་རུས་སྦལ་གྱི་ཅིག་མོ་ཊ་དང་འཕྲུལ་ཆས་ཀྱི་རིགས་ལྔ་སོགས་ད་ཅིག་གྲོགས་ལོ་ཊི་ཝི་ཚང་མ་ད་ཡར་རྒྱས་འགྲོ་ས་ད་རུས་སྦལ་ནས་བྱུང་རྒྱུ་ར། དེ་བྱས་དེ་གོ་ལ་ད་ཁོ་རང་ཚོ་གི་ད་ཅིག་ཡར་རྒྱས་ལུང་པ་ཡར་རྒྱས་ཞེ་པོ་ཞིག་འགྲོ་འདུག་མགྱོགས་པོ་བྱས་ནས། ག་ཟེར་ན་ཁོ་ཚོ་གི་ད་མཚོན་ཆ་དང་དེ་འདྲའི་དམག་ལ་སོགས་ལ་མ་གཏོགས་བྱས་ནས་ཨ་ནི་ཚོང་གི་དེ་འདྲའི་ཡར་རྒྱས་འགྲོ་ཡག་གི་ཆེད་དུ་དེ་བཏང་ནས་ཨ་ནི་ཡར་རྒྱས་ཞེ་པོ་ཅིག་འགྲོ་ར་མགྱོགས་པོ། ད་དེའི་གཞུག་ནས་ཨ་ནི་ཡང་ད་རྒྱ་མི་གི་དེ་ལ་དཔེ་ལེན་ནས། ད་ཇི་ལྟོ་རྒྱ་མི་དང་རུས་སྦལ་གཉིས་དཔེ་འགལ་བ་ཆེན་པོ་རེད། ཡིན་ན་ཡང་ད་རྒྱ་མི་སྤྱང་པོ་འདུག་ད་འགལ་བ་ཡོད་དགྲ་ཡིན་ན་ལ་སོ་སོ་ལ་ཁེ་ཕན་ཡོད་ན་ཨ་ནི་དེའི་ལས་ཤེས་གི་འདུག་ཁོ་ཚོ་གི་དེ་བྱས་ནས་ད་དེ་ཚོ་ད་རུས་སྦལ་འདྲ་པོ་འདུག་སྔོན་མ་རུས་སྦལ་འདྲ་པོ་འདུག་ད་རྒྱ་མི་ཆགས་བསྡད་འདུག་འཛམ་བུ་གླིང་ལ་ད་ལོ་བྱས་གི་རུ་ཡོ་བྱས་གི་རུ་ཚང་མས་ཧ་གོ་འདུག་ར། ད་ཚང་མ་བཟོ་འདི་ཉིན་བཏང་དེ་འདྲས་བྱས་ནས་རྒྱ་ནག་ཕྱུག་པོ་ཆགས་བསྡད་ཡོད་ར། ད་ལྟ་མི་ཞིག་ཕྱུག་པོ་ཆགས་ཡ་ད་དེ་འདྲས་བྱས་ནས་རིག་པ་དང་གཉིས་པ་དེ་ལ་ཁོ་ཚོ་གོ་སྐབས་ཡག་པོ་ལེན་ནས་ཨ་རི་གི་ད་ཁོ་ཚོ་ལ་གོ་སྐབས་ཆེན་པོ་སྤྲད་པ་ར། ཚོང་གི་གོ་སྐབས་ཨ་ནི་ཅིག་ཅ་ལག་ཚང་མ་དེ་འདྲས་བྱས་ནས་ད་ཨ་རི་ནས་བྱས་ནས་དེ་ཡོ་རོབ་དང་ད་རྒྱལ་ཁབ་མང་པོ་ཞིག་ལ་ད་དེ་བྱས་ནས་ད་དེ་ཚོ་གློག་གི་མོ་ཊ་དེ་ཚོ་རྒྱ་ནག་ནས་གསར་པ་གསར་པ་དཔེ་གོ་ཁེ་པོ་ཨ་ནི་མོ་ཊ་ཡག་པོ་དེ་འདྲས་དེ་ཡོང་གི་འདུག་འོ་དེ་འདྲས་འདྲ་པོ་རེད་ཤག་ཨ་ནི་ལྷན་རྒྱས་ཚང་མ་ཨ་ནི་ཡུ་ཊུབ་ནང་ངའི་ཡུ་ཊུབ་དུ་མིག་གིས་ཐུག་སོང་ན། ཨ་ནི་འཚོལ་ཞིབ་གནང་རོགས་གནང་། ཨ་ནི་འཚོལ་ཞིབ་གནང་ལ་ཁྱོད་རང་གི་ཡུ་ཊུབ་གི་ཨེ་ཀའུན་ཊི་ཡོད་ན་ཁྱོད་རང་ལ་ཨ་ནི་ཅིག་འགྲོ་གི་མ་རེད། ཕི་ཅིག་འགྲོ་གི་མ་རེད། ཨ་ནི་དེ་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཐུགས་རྗེ་ཆེ། ཨ་ནི་ཡོད་མ་རྗེས་ལ་ཡང་ག་ཚོད་བྱུང་ན་ཡང་བརྙན་འཕྲིན་དེ་འདྲའི་ཕུལ་ཆོག་པ་ཞུ།